ཨོ་ལགས་སོ། དེ་ནས་དེ་རིང་མཚོན་ན་ད་དགའ་འོས་པའི་གཏམ་བཟང་ཟེར་དགོས་འདྲ། ད་བོད་ཁ་བ་ཅན་གྱི་རིག་གནས་ཀྱི་ནང་ནས་ཡང་དེ་རིང་དམིགས་བསལ་གྱི་ད་བོད་ཀྱི་གསོ་བ་རིག་པ། དེའི་ནང་ནས་བོད་ཀྱི་གསོ་རིག་ཀུན་འདུས་ཆེན་མོ་འདི་ད་ང་ཚོ་2015གི་ལོ་ནས་དཔེ་རྙིང་འཚོལ་བསྡུ་དེ་ད་འདི་ད་ལ་2023གི་བར་དུ་བསྡུ་སྒྲིག་བྱས། དེ་རིང་ཡོངས་སུ་ལེགས་འགྲུབ་བྱུང་ནས། ད་དཔེར་ན་བོད་ཀྱི་དབང་དུ་བཏང་ན་ད་ནི་གཞི་རྒྱ་ཆེས་ཆེ་ཤོས་ཀྱི་དཔེར་ན་པོད་206འདུག་འདིའི་ནང་ལ་མཚོན་ན་ཆོས་ཚན་3022་དེ་མོ་ཟིག་འདུག་ཡིག་འབྲུའི་དབང་དུ་བཏང་ག་ཆེ་ད་ཡིག་འབྲུ་དུང་ཕྱུར་གཅིག་དང་དེ་ནས་ས་ཡ་གཉིས་ལྷག་ཅིག་ཡོད་པ་ད་དེ་འདྲ་ཞིག་དེ་ཡིན་ན་ད་དེ་རིང་ཁ་སང་རྒྱལ་ཕྱི་ནང་གི་དེ་ནས་གསོ་རིག་གི་རིག་མཛོད་ཕལ་ཆེར་དེ་ཆེས་ཆེ་ཤོས་རེད་ཟེར་ན་མི་ཆོག་རྒྱུ་མེད་ནི་དེ་མོ་ཟིག་རེད། དེ་ཡིན་ན་འདི་ལེགས་འགྲུབ་བྱུང་བ་ལ་ད་དགེ་རྒན་རྣམ་པ་གི་དེ་ནས་བཀའ་དྲིན་བདག་རྐྱེན་ལ་བརྟེན་ནས་བྱུང་བ་དེ་མོ་ཟིག་རེད། གཅིག་ལྟར་གཉིས་ཆེ་ད་ནི་ད་མཁས་དབང་ཐམས་ཅད་ལ་བློ་དྲིས། དེ་མ་ཚད་ཀྱི་ང་ཚོ་ཧི་མ་ལ་ཡའི་རིག་མཛོད་ཁང་ལས་མི་ཡོངས་ཀྱི་དེ་ནས་འབད་བརྩོན་ལ་བརྟེན་ནས་དེ་རིང་དངོས་སུ་ལེགས་འགྲུབ་བྱུང་བ་རེད། འདི་ཡིན་ན་དེ་རིང་མཛད་སྒོ་སྤེལ་ས་ཡུལ་དངོས་ལ་མཚོན་ན་བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོ་བོད་ལྗོངས་སྨན་རྩིས་ཁང་གཉིས་ཀྱིས་རོགས་སྒྲུབ་ཡས་ད་མཛད་སྒོ་འདི་སྤེལ་ནོ་དེ་མོ་ཟིག་རེད། དེ་རིང་འདིའི་ཐོག་ལ་མཚོན་ན་ད་བོད་ཀྱི་མདོ་དབུས་ཁམས་གསུམ་གྱི་དེ་ནས་གསོ་རིག་གི་མཁས་དབང་བརྒྱ་ཕྲག་ལྷག་ཟིག་ཕེབས་པ་དེ་མོ་ཟིག་རེད་ལགས།